ལྷན་རྒྱས་ཁམས་བཟང་། ད་དེ་རིང་བཀྲ་ཤིས་ལྷ་མོ་སོ་སོས་འགྲོ་བསམ་པ་བྱས་བསམ་པའི་ས་ཆ་དེ་སླེབས་ཡོད་ད། ཧའེ་པ་8000་མ་ཟིན་ཙམ་གྱི་ས་ཆ་བྱེ་མོ་གངས་དཀར་ཟེར་དུས་དེ་གནས་རི་རྩ་ཆེན་པོ་ཞེ་པོ་རེད། ང་རང་ཚོ་བོད་རིགས་ཙམ་མ་ཟད་རྒྱ་རིགས་བློ་མཐུན་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་དཀའ་སྡུག་དཀའ་ངལ་ལ་མ་འཛེམས་པ་མཇལ་ག་ཡོང་གི་ཡོད་རེད། དེ་ང་རང་ཡིན་ན་བྲོ་བ་ཆེན་པོ་ཡིན་ན་ལས་ད་རང་དེ་གོམ་པ་རྐྱང་རྐྱང་རྒྱབ་བྱས་དེ་མཇལ་ག་ཡོང་པ་ཡིན། ད་དེ་ནས་ཕར་མཇལ་ཤོག་ཨ། ཁྱེད་རང་ཚོ་ཡག་པོ་བྱས་མཇལ་ཤོག་ཨ། སེམས་གཏིང་གི་གསོལ་བ་སྨོན་ལམ་རྒྱོབ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། སེམས་ཙམ་ཐུབ་པའི་ངན་འགྲོའི་སྡུག་བསྔལ་སེལ། དུས་གསུམ་གནས་སའི་སངས་རྒྱས་མི་གི་ལྷ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ངེད་གཉིས་སླེབས་ས་དེ་རེད། ཨ་ནི་གནས་ཆེན་བྱེ་མོ་གངས་དཀར་བྱེ་མོ་གངས་དཀར་སླེབས་བསྡད་ཡོད། ད་ངར་ཁ་ཅི་ཟེར་གི་རེད་ད། ཝང་ཁ་ནས་རྦད་དེ་ག་ལ་སྐད་གྲགས་ཆེན་པོ་ཞིག་ཅིག་བྱེད་ཀྱི་འདུག་བ། ཆབ་སྤེལ་གང་ལ་འགྲོ་ཡ་ད་ཆབ་སྤེལ་བུ་ལས་འཛུལ་ཡ་ད། ཨ་དེ་འདྲའི་རྩ་བ་ཆེན་པོ་ཞིག་ཅིག་རེད་ཟེར། ད་ངར་ཁ་ད་ང་ཚོ་བོད་རིགས་མི་ཞིག་ལ་རྒྱ་རིགས་བློ་མཐུན་རྦད་དེ་ག་ལ་ཁྲི་ཕྲག་སྟོང་ཕྲག་མང་པོ་སླེབས་ཡ་གི་འདི་གི། ད་ངས་ཁྱེད་ཚོ་མིག་བསྟན་བ་ཡག་པོ་མཇལ་ཤོག་ད་དུ་སྲ་ད་ཆབ་སྤེལ་གང་ལ་དེ་ནས་སེམས་ཟེར་ཡ་རེད་འདུག་བ་དེ། གངས་རི་མཇལ་ཤོག་ཨ། གངས་རི། ཝ་སོ། ཝ། ངས་ཚང་མ་ལ་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་བཀྲ་ཤིས་ལྷ་མོའི་ཏོའུ་ཡིན་འདི་ལ་ཕན་སི་ཁྲི་17་མ་ཟིན་ཙམ་ཞིག་ཡོད། ད་ནམ་རྒྱུན་མིའི་དོན་དག་ལ་རྐྱང་རྐྱང་བཀོལ་གྱི་ཡོད། ད་ད་རེས་ང་རའི་རང་ཉིད་ཀྱི་ཆེད་དུ་ཡིན། དོན་དག་ཆེན་པོ་ཡི་གང་ཡང་མེད། ང་རང་སེམས་གཏིང་གི་སྐད་ཆ་ཚིག་གཅིག་གཉིས་ཤིག་བཤད་སྙིང་བྲོ་སོང་། དེ་ནས་ང་ལ་དགའ་བོ་བྱེད་མཁན་ཚང་མ་ལོག་གི་བརྒྱུད་སྐུར་དང་དེ་ཚོ་གང་མང་ཅིག་མི་མང་པོ་ཅིག་གིས་མཐོང་པ་གནང་རོགས། དེ་ནས་ད་ང་ནམ་རྒྱུན་གྱི་འབྲི་པོ་ཅིག་བྱས་པ་ཡིན་ནའི་རེད། བརྙན་ཐུང་ཅིག་བསྐུར་བ་ཡིན་ནའི་རེད། མི་མང་པོ་ཅིག་གིས་ཨ་ཅག་བཀྲ་ཤིས་ལྷ་མོ་དང་བསོད་ནམས་དཔའ་མཛངས་གཉིས་ལུང་པ་ག་ནས་རེད་ཟེར་ཧ་ལས་ཧང་སང་འགྲོ་གི། ག་རེ་ཟེར་ཟེར་ན་ད་མིའི་ལུང་པ་ལ་སོ་སོའི་ཞོགས་སྔ་ལངས་དགོང་ཕྱི་ནས་བྱས་བྱས་དཀའ་ལས་བརྒྱབ་བྱས་ད་སོ་སོ་ཧྲ་ཏག་ཏག་ཅིག་བྱས་དུས་ཙམ་པ་ཟ་རྔམ་དང་རྒྱུ་རྔམ་མ་བྱས་པ་ལ་སོ་སོ་ལ་སྐྱོ་བའི་མི་ད་ཅིག་ཆ་རྐྱེན་སྐྱོ་བོ་ཡིན་ནའི་རེད། ཉམ་ཐག་ནད་པ་ཡིན་ནའི་རེད། མང་པོ་ཅིག་ལ་རོགས་པ་བྱེད་དུས་ཙམ་པ་དེ་ནས་རེད་བ། ད་སོ་སོ་ལ་དགའ་པོ་བྱེད་མཁན་གྱི་མི་མང་པོ་ཅིག་སེམས་འགུལ་ཐེབས་བྱས་ཨ་ཅག་རང་ང་ཚོའི་སློབ་སྦྱོང་བྱེད་ས་ཡིན། ང་ཚོའི་མིག་དཔེ་ལྟ་ས་ཡིན་ཟེར་དགའ་པོ་ཞེ་པོ་བྱེད་ཀྱི་ཡོད། ད་ཁོ་ཚོ་ཧ་ལས་བྱས་ལུང་པའི་ག་ནས་རེད། ད་ལུང་པའི་རྒྱབ་སྐྱོར་ར་ཞེ་པོ་མེད་འགྲོ་བསམ་གྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་དེ་ནས་ང་ལ་ཆ་བཞག་ན་ཕ་ཡུལ་གཞིས་ཀ་རྩེ་རྣམ་གླིང་ཤེད་མང་ར་ཤང་རྫ་ར་མཚོན་ནས་ཡིན། ད་ད་བར་དུ་ལ་ཡིན་ན་སོ་སོ་གི་དྲང་པོའི་ལམ་ལ་ཕྱིན། བདེན་པའི་ལས་ཅིག་བྱས། ནམ་མཁའི་བླ་མ་དཀོན་མཆོག་གཟིགས་བྱས་ཧྲ་ཏག་ཏག་བྱུང་མ་གཏོགས་ཡང་ཕ་ཡུལ་ལུང་པའི་རྒྱབ་སྐྱོར་དང་དེ་འདྲ་གང་ཡང་མེད། མི་སེང་གེ་དྲང་པོ་བཤད་དགོས་རེད་བ། ད་ལུང་པའི་མང་ཆེ་ལ་དེ་འདྲ་ཡིན་གྱི་རེད། སོ་སོ་ཧྲ་ཏག་ཏག་ཅིག་ད་ཅིག་ཡག་པོ་འཇོན་པོ་དགོས་པ་ཅིག་བྱུང་པ་ཡིན་ན་དེ་ལ་ཨེ་ལས་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་ཆགས་སྡང་དང་ཞེ་སྡང་བྱེད་ཀྱི་རེད་བ། ཨེ་ལས་མ་ཐ་ས་ལ་བདེན་རྫུན་ཅིག་ཡིན་ན་བྱེད་ཀྱི་མ་རེད། ད་དེ་ཅིག་སྐད་གྲགས་ཆོད་མི་འགྲོ་བསམ་བྱས། ད་ཅ་ལག་ཅིག་བཙོང་གི་ཡོད་ན་ཡིན་གཅིག་མིན་གཅིག་སྒུག་གི་ཡོད་ན་ལས་ཉོ་གི་མ་རེད། དེ་བར་མེད་འགྲོ་བསམ་བྱས་རེད་བ། ད་ལུང་པ་འདི་ནང་ལ་མི་གཅིག་ལ་ཆག་སྒོ་བྱུང་རླུང་རྟ་ཞུས་ད་དེ་གཅིག་བྱས་སོང་ན་ཡང་དེ་ལ་རྒྱབ་བཤད་རྒྱག་ཡ་ད་མཐོང་ཆུང་བྱེད་ཡ་དམའ་འབེབས་བཏང་དགོས་བྱུང་ན་དེ་ནས་ཨང་དང་པོའི་གྲས་ལ་སླེབས་ཀྱི་རེད་བ། ད་ང་རང་སྔོན་མ་ཕ་མ་བསྡད་དུས་ཙམ་པ་ཞར་དང་ཞོར་ལ་སླེབས་ཀྱི་ཡོད། ད་དེང་སང་ཕ་མ་གཉིས་བསྡད་ཡོད་མ་རེད་བ། དེ་ཞེ་དྲག་སླེབས་ཀྱི་མེད། ད་ངའི་ཕ་མ་གཉིས་ལ་ཆ་བཞག་ན་ལུང་པའི་ནང་ལ། མི་ནང་ལ་མཐུན་པོ་སེམས་པ་བཟང་པོ་མི་གཤིས་བདེ་པོ་དངོས་གནས་དྲང་གནས་ཀྱི་མི་སེམས་བཟང་ཅན་གཉིས་ཡོད། ད་ཕ་མ་བཞུགས་ཤུལ་རིང་ག་ད་གཡས་གཡོན་དུ་བ་ཅིག་ལམ་ཁ་མཐོ་དམན་ཅིག་གི་དོན་དག་ལ་ཡིན་ནའི་ཕ་མ་གཉིས་ལ་དབང་ཡོད་ཞེས་མཐོང་ཆུང་ཞེས་རྦད་དེ་ཕ་མ་གཉིས་ཀྱི་སེམས་པ་བསད། ངའི་ཕ་མ་གཉིས་ལ་རླུང་ཞེ་པོ་བསླངས་བཞག་ཡོད་རེད། ད་ངའི་ཕ་མ་གཉིས་གྲོངས་སོང་། ད་གྲོངས་དུས་ཙམ་པ་རྩིས་དེ་ཤག་བྱས་འོང་། ཁྱེད་རང་ཚོ་སྤུ་གུ་ཚོས་སྦྱིན་པ་བཏང་དགོས་ཀྱི་དགེ་བ་བསགས་དགོས་ཀྱི་དེ་འདྲས་ལབ་བྱུང་། དེ་ནས་ད་ལོ་གསུམ་གྱི་ཡས་མས་ཅིག་ལ་སྦྱིན་པ་ད་བར་དུ་ལ་བཏང་པ་ཡིན། སྦྱིན་པ་བཏང་པ་སོ་སོ་ལ་བྱུང་པ་དེ་ནས་ཧ་ལམ་ཁྲི་30་ཡས་མས་ཅིག་བཏང་པ་ཡིན། ང་རང་ཚོ་ནད་པ་ཁ་ཤས་ཅིག་སྨན་ཁང་ནས་མར་ཕུད་བྱས་ད་སྨན་རིན་བཏང་ཡས་མེད་པ་ལ་རེད་བ། ཤི་རྒྱུ་གཏན་འཁེལ་བྱས་ངེད་རས་སྨན་རིན་སྤྲད་བྱས་སྨན་ཁང་ལ་དེ་ནས་ནད་ག་རེ་ཟེར་ན་ཚ་དེ་ཚོ་ཧྲ་ཏག་ཏག་བཅོས་བྱས་ད་ལྟ་ཕ་ཡུལ་ལ་ལོག་པ་དེ་འདྲས་ནས་ཡོད། ངེད་རས་ཕན་སི་ཧ་གོ་རེད། ངེད་རས་ཀྱི་ད་རོགས་པ་བྱས་པའི་ནད་པ་ཁོ་ཚོ་ཧ་གོ་གི་རེད། སྦྱིན་པ་མང་པོ་བཏང་བྱས་ཡོང་པ་ཡིན། ད་དེ་འདྲས་ཅིག་བྱེད་དུས་ཙམ་པ་དེང་སང་མོ་ལོང་གསུང་དག་ཞུ་དུས་ཡིན་ན་ལས་ང་རའི་གཅིག་ནས་ཕ་མ་སེམས་པ་བཟང་པོ་རེད་བ། གཉིས་ནས་ང་རང་ཚོ་གི་ཆོས་བྱེད་ཡ་སྦྱིན་པ་བཏང་ཡ་དེ་ཚོ་ཡག་པོ་བྱུང་བྱས། ཕ་མ་གཉིས་ཀའི་བློ་ལ་འཇིག་རྟེན་འདིའི་སྒང་ལ་མི་ལུས་ལེན་ཡོད། མཇལ་ཡ་ཡོད་ལ་མཐོང་ཡ་ཡོད། ཕ་མ་གཉིས་ཀྱི་ད་བསོད་ནམས་རེད་བསམ་གི་ལ། ང་རང་ཚོ་གི་འཇོན་ཐང་དང་སྤོབས་པ་ཡིན་བསམ་གི། ག་རེ་ཟེར་ན་མི་སུ་གཅིག་ཐག་པ་ལ་བཏང་གི་མ་རེད། རྔམ་བརྗིད་མེད་ཤོས་ཤེས་དགོས་རེད། ད་མི་སྡུག་པའི་ཁ་ཤས་ཅིག་ལ་ཆ་བཞག་པ་ཡིན་ན་སྡུག་པ་ལྷ་འདྲེ་ལ་མ་གོ་ཟེར། ད་དེ་ཚོ་ལ་ཤེས་ཡ་ནི་མི་འདུག་ཨ། ད་ལ་ཚུབ་ཚུབ་ལ་ཁྲ་ང་ར་ཅིག་ཁྱི་ཞེ་པོ་ཅིག་བྱས་པ་ཡིན་ནའི་ལས་ད་ཁོ་ཚོ་ཤི་འགྲོ་དུས་ས་དང་རྡོ་དེ་གས་ཅིག་སྒལ་པ་ལ་འཁེལ་བྱས་འགྲོ་ཡ་མེད་འགྲོ་བསམ་བསམ་གི་དེ་འདྲས་ཀྱི་སེམས་པ་ངན་པོ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་ནང་བཞིན་གྱི་སྤུ་གུ་ཡག་པོ་ཅིག་ཆོས་ཡི་བྱེད་མཁན་ཡོད་ན་ནི་ད་འོ་ཟེར་བ་ཨ་ལས་སྐྲག་ལམ་དུ་བ་ལས་གི་མ་རེད་བ། ཤི་བ་ཡིན་ནའི་ལས། ད་དེ་འདྲས་ཅིག་མ་བྱུང་པ་ཡིན་ན་ནི་དེ་ནས་ད་དོང་རིམ་པ་རྐུ་མ་རྒྱག་གི་རེད་བ། དངོས་གནས་ཀྱི་བསམ་བློ་དེ་འདྲ་ཤི་ཡག་གི་བསམ་བློ་ཅིག་འཁོར་མི་འདུག་བ། དེ་ཡིན་དུས་དེ་ནས་ད་ང་རང་རྒྱབ་སྐྱོར་བྱེད་མཁན་མང་ཆེ་ཕྱི་ལོགས་ཀྱི་མི་རྐྱང་རྐྱང་ཡིན། ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་ངས་མུ་མཐུད་བྱས་སྤྱི་ཚོགས་དེ་ལ་ཕན་པའི་བུ་མོ་ཡག་པོ་ཅིག་བྱེད་ཀྱི་ཡིན། རྒྱུ་མཚན་ག་རེ་ཟེར་ན་ང་རའི་ཕ་མ་གཉིས་ང་ཚོ་ད་རྩྭ་རྩི་ཤིང་ཅིག་ལ་ཆ་བཞག་པ་ཡིན་ན་ལས་དེའི་གི་ད་རྩ་བ་དེ་ཡག་པོ་བྱུང་པ་ཡིན་ན་དེའི་ཡལ་ག་དང་དེའི་ལོ་ཏོག་དེ་ཚོ་འབྲས་བུ་དེ་ཚོ་ཡག་པོ་ཅིག་ཡོང་གི་རེད་བ། དེ་དང་ཆ་ཡིན། ང་རའི་ཕ་མ་གཉིས་ཀྱི་རྒྱུས་ཀ་ཡག་པོ་ཡོད། དེ་ཡིན་དུས་ཙམ་པ་མུ་མཐུད་བྱས་མི་མང་པོ་ཅིག་ལ་ཕན་ཡག་གི་རེ་བ་རྒྱབ་ཀྱི་ཡོད་ལ་སེམས་ཤུགས་དེ་འདྲ་ཅིག་ཡོད། ཚང་མ་ལོག་བཀའ་དྲིན་ཆེ། མུ་མཐུད་བྱས་གུས་མོ་ལ་རྒྱབ་སྐྱོར་དང་ཐུགས་ཁུར་ཡིད་ཆེས་གང་མང་གནང་རོགས་གནང་། བཀའ་དྲིན་ཆེ། གི་ཉི་མ་ཤར་འགྲོ་ཡོད་ད། རེད་མ་ཚེ་རིང་ཆེ། ར། ང་ངོ་ཚ་ཚ་ནས་ཡིན། ངོ་ཚ་མ་རེད། མོ་མིང་ག་ཚོད་རེད། ཨ་སྒྲོན། ཨ་སྒྲོན། ས་ས་གི་ལྷ་འདྲ་ཡོད་ཀི་མོ་སྒྲོན་མོ་སྒྲོན་ཟེར། ཤིས་ཙང་ཏ་ཞོ་སློབ་གྲྭ་ཚང་མས་མོ་ཡ་སྒྲོན། ནམ་རྒྱུན་ཁ་ལག་དང་དེ་འདྲ་ཟ་དུས་དགའ་ཤོས་གང་ཡིན་པ། ག་རེ་ཟ་ན་ཟ། རྒྱན་ཚེ་ཟ་ཡིན། ཁྱིམ་ཚེ་ཟ་ཡིན། ཁྱི་ཟ་ན་གྲོད་ཁོག་རྒྱག་ནི་ཁྱིམ་ཚེ་ཟ་ཡ་ཟ་ཡིན། གྲོད་ཁོག་རྒྱག་པའི་གཞུག་གུ་ག་རེ་མེད་ཟེར་གི་ཡོད། རེད་རེད། གྲོད་ཁོག་མི་ཆ་དེ་ནི་ཁ་ལག་ཟ་ཡིན། རེད་རེད། ཞོགས་པའི་སྔ་ལོ་ལངས་གི་ཡོད། སྔ་པོ་ལངས་གི་ཡོད་པས། ལངས་མེད། ཆུ་ཚོད་8་པ་ཙམ་ཡར་ལངས་ནི་ཡོད་ས་དེ་ཡར་ཕུད། ནི་སྐོར་སྐོར་འཁོར་ལོ་ནང་ཞིག་ད་སྐོར་སོང་། ནི་ས་སྐོར་ནང་བ་ཀུན། ད་མོ་རང་བདེ་སྐྱིད་ཀྱི་ཉི་མ་ཤར་འགྲོ་ཡོད་ད། རེད་མ་ཚེ་རིང་ཆེ། ཆུ་ཚོད་ལས་ཕ་མ་མེད་དུས་པོ་ཉིན་རེ་ནང་ནི་ཀྱི་མགོ་དེ། བུ་ཞིག་འདྲེ་ཡི་ཉ་རི་ང་ཤི་པ་རེད་ས་རེད། རེད་རེད། འདུག་རེད་ཡིན་ས་རེད་རེད། ངས་འདི་པར་དེབ་ཟེར་རྒྱུ་དེ་འདྲའི་དྲ་བའི་ཐོག་བསྐུར་བ། ཁོ་ཚོ་ང་ཚོའི་ད་སེམས་བཟང་ཅན་བོད་རིགས་མང་པོ་ཅིག་གིས་ད་དེ་མོ་རང་ཡོད་ས་དེ་ལྟ་ག་ཡོང་ད་རྒྱབ་སྐྱོར་བྱེད་ག་རོགས་པ་བྱེད་ག་ཡོང་གི་ཟེར་གི། དེ་འདྲས་མང་པོ་ཡོང་པ་ཡིན་ན་མོ་རང་ད་དེ་འདྲས་སེམས་པའི་ནང་གནོན་ཤུགས་དང་དེ་འདྲས་བྱེད་དགོས་མ་རེད། ནམ་རྒྱུན་ནང་བཞིན་བསྡད་ན་ལ། ཁོ་ན་ཚོས། ཁོ་ཚོའི་རང་འགུལ་ཆེ་མོ་རང་ལ་ཚུར་རོགས་པ་བྱེད་ག་ཡོང་མི་རེད་པ། སེམས་པའི་ནང་ད་དེ་འདྲའི་གལ་བསམ་གི་མ་རེད། ཨ་ནི་བ་རོགས་པ་བྱས་དངུལ་སྤྲད་བྱས་ནས་ལེན། ཨ་ནི་ཁོ་ཚོ་ཡང་ད་བ་སྨོན་ལམ་ཡག་པོ་རྒྱབ་བྱས་ན་ད་རེད། ར། ངོ་ཚ་མ་རེད། ཁྱེད་རང་གིས་ཀུ་ཅི་ཀུ་ཅི་ཏིག་ད་ལབ་རྒྱུ་མ་རེད་པ། ཁོ་ཚོ་རང་འགུལ་ཆེ་ཡོང་རྒྱུ་རེད་པ། གལ་གལ་ཆེ་མ་རེད། ཨོ་ལྷན་རྒྱས་ཚོ་ཁ་སང་ས་ཆ་དེ་སྐད་དྲི་མཁན་མང་པོ་ཞིག་འདུག་ཨ་ནི་དེ་ནས་ཡང་ཕྱིན་ཞིག་ཀམ་ཀུ་སང་སྒོ་དེ་ཡ་སྣུམ་བཏང་ཞུས་པ་དེའི་དེ་ནས་རེད། ཨ་ནི་དེ་ནས་མར་ཙམ་ཡོང་ད་ག་དེ་ཡུང་རུའེ་ཧྥ་ཟེར་མཁན་གྱི་སྒོ་རྩིས་ཚོང་ཁང་ཞིག་འདུག་ཨ་དེ་ནས་ཡང་ཕྱིན་ན་ད་ག་རེད་ཤག་དེ་ནས་ཡང་བརྒྱུད་ན་ད། ཡིད་བརྟན་ཞིག་བྱས་ནམ་རྒྱུན་མོ་འདུག་པ་འབྲུག་ཆེ་དེ་གི། འདུག་པ་མོ་རང་ལ་ཡང་ལྟ་ག་ཡོང་མཁན་སེམས་བཟང་དེ་འདྲའི་ཐུག་བྱུང་ན་ཨ་ནི་ཐུགས་རྗེ་ལེགས་འབུལ་ཞུ་ད་ད་ག་རེད། ཡ་དགའ་མ་ཚེ་རིང་། ཡོ་ཡོ། སྐྱིད་པོ་ཡོང་བ་ཤོག་མོ་རང་། ལོ་ན་བགྲེས་ལ་དཔལ་འབྱོར་གྱི་དབུལ་ཡང་གཞན་ཕན་ལྷག་བསམ་གྱིས་ཕྱུག་པའི་རྨོ་མོ་ཁོང་གིས་རང་ཉིད་ལག་གཉིས་ལ་བརྟེན་ནས་དབྱར་དགུན་སྟོན་དཔྱིད་མེད་པར་འགྱིག་དམ་བསྒྲུགས་ནས་རང་ཁ་རང་གསོ་བྱེད་པའི་འཚོ་བ་སྐྱེལ་སྟངས་ཀྱི་སྙིང་སྟོབས་དེར། ལོ་ན་ཕྲ་ཞིང་གཟུགས་གཞི་བདེ་ཐང་ཡིན་པའི་སློང་མོ་དང་བོད་པའི་ན་གཞོན་ཚོས་རྒན་འཁོགས་ཁོང་གི་སྙིང་སྟོབས་ལ་ལད་མོ་བྱས་ན་ཅི་མ་རུང་སྙམ། མཆིན་པ་བཀོག་རང་ཤི་རྗེས་ར་བསམ་ནོ་ཁོ་ཆུ་ད། མོར་མདུན་ན་འཆམ་བཞག་དགོས་ན་ཡང་ཁང་པ་མཐོན་པོ་ཅིག་ལ་ཕྱིན་ཅི་མ་མཆོང་བཞག་དགོས་ན་བསམ་ས་ར་ཆགས་ཆེ། ཨ་ཅག་ཁྱེད་རང་འདི་ཚལ་ཉོས་ཁ་ནང་ལ་ཁ་ལག་ཟ་འགྲོ་མྱོང་བས། ལ། ང་ཁྱེད་རང་མཉམ་པོ་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། ཁྱེད་རང་ནང་ལ་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། ང་འདི་ཇ་དམ་བརྗེ་པོ་རྒྱབ་མཁན་དེ་འདྲ་ཡིན་པ་དེ། ཇ་དམ་དེ། ཇ་དམ་ཕར་སྤྲད་ཁྱེད་རང་ནང་ཁ་ལག་ཟ་ག་ཕྱིན་ཡོང་གི་རེད་པས། དྲ་བའི་ཐོག་འདི་འདྲ་བྱེད་མཁན་ཡིན། ཁྱེད་རང་དེ་གཅིག་གཟིགས་གནང་དང་། འདི་ག་ད་ག་ན་དེ་འདྲ་ཞིག་ཡིན་དེ་ལ་ཡིན། ཡོང་རུ་བས་ལ། ཡོང་གི་རེད། ཨ་ཡིན། ལགས་སོ། མཉམ་པོ་ཐེག་དེ་ལ། དེར། དེ་ག་རེ་བས་ཨ་ཅག་ཁྱེད་རང་གི་ག་རེ། ཁང་གླ་རེད་བས་ལ། ཨོ་ལགས་སོ། འདི་ཤོག་ངུ་མ་ལེ་ངུ་མ་ལེ། ལྕགས་དེ་འདྲ་བྱས་ནི་ཁོ་ཆག་ཡ་དང་འདྲ་བྱས་ཡོད་མ་རེད། ཡང་ཆེད་ཀྱི་དེ། ཚོ་ཇ་དམ་དང་དེ་འདྲ་གོ་ཡོད་ནས་ཁ་ཐུག་གུ་པའི་ཡོད་དེ་ནས་གཟིགས་བྱ་རོགས་གནང་ཞུ་གི་ཡིན། ད་ཅེ། ཨ་ནི་ཨ་ཅག་ལ་ཡ་སྤུ་གུ་ད་ནི་ག་ཚོད་ཡོད་རེད་པས། སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ། ཨོ། འཇུ་དང་ཨ་ཅག་ལོ་ག་ཚོད་ཡིན་ན། ལོ། ད་ལོ་2་ཏག་ཏག་འགྲོ་གི་རེད། ལོ་2་ཨེ། ལོ་2་ཏག་ཏག་ཡིན། ལགས་སོ་ལགས་སོ། མིང་ག་ཟེར། བསོད་ནམས་ཆོས་འཛོམས་ཟེར་གྱི་ཡོད། བསོད་ནམས་ཆོས་འཛོམས། ཨ་ལ། བསོད་ནམས་ཆོས་འཛོམས་ཟེར་གྱི་རེད། ཨ་ཅག་ཁྱོད་འདི་དེ་ཨ་ནི་ཁང་གླ་དང་དེ་ཚོ་ག་ཚོད་ཅིག་རེད་པ། ཁང་གླ་450་རེད། 450། ཁང་མིག་གཅིག་བཅུ་པ་ཁང་མིག་གཅིག་གློག་རིན་དང་ཆུ་རིན་དང་བསྡོམས་པས་ན། ཆ་ཚང་ལོ་ཕར་ཚུར་བསྡོམས་བྱས་པས་ན་600་ཙམ་འགྲོ་གི་ད། ཟླ་བ་གཅིག་ལ། འཚོ་བའི་ཐད་ལ་ཡང་ཅིག་དཀའ་ངལ་ཆེ་ཤོས་རེད་ག་རེ་བྱུང་ལ། དེ་རྦད་དེ་སྐྱེས་ནས་འགོ་བཙུགས་ཀྱི་དངོས་གནས་རྦད་དེ་སྨན་ཁང་ནང་ཕྱིན་གྱི་བྱས། ཆུང་དུས་ནས་རྦད་དེ་གསལ་པོ་ར་ཆགས། ཨ་ནི་དེ་བ་ཡ་ན་ཚ་དེ་བཅོས་མ་ཐུབ་བྱས་རྒྱ་ནག་ལ་ཕྱིན། དཀའ་ངལ་ཆེ་ཤོས་འདྲ་ད་དེ་བྱུང་། རྦད་དེ། ག་རེ་ན་ཚ་ག་རེ་ཆེ་བ་རེད་ལ། ད་བོད་རིགས་ཟེར་ན་ག་འདྲ་ཟེར་བ་ན་ད་མཆིན་པ་རྦད་དེ་ལྗིད་རེད། མཆིན་པ་ལྗིད་རེད། མཆིན་པ་དེ་ལྗིད་རེད། མཆིན་པ་དེ་མཆིན་པ་ལྗིད་ཅེས་ང་རའི་མཆིན་པ་ཕར་བཀོག་སྤུ་གུ་དེ་ལ་ཕར་སྦྱར། ཁྱེད་རང་མཆིན་པ་བཀོག་བྱས་སྤུ་གུ་ལ་ཕར་སྦྱར། ཨ་ལ། མ་སྐྱེས་ཡོང་དུས་ནས་དེ་འདྲ་རེད་པས། ཨ་ནི་སྐྱེས་ཚར་རྗེས་ད་དེ་ག་འདྲ་རེད་དོ། དང་སྔ་བའི་ན་ཡོང་དུས་ནད་རྟགས་སུ་ག་ཅིག་ག་འདྲ་རེད་དོ། དང་པོ་འདི་སྐྱེས་དུས་སྣང་བ་མི་འདུག་ཟླ་བ་གཅིག་ཕྱིན་གཉིས་ཕྱིན་གཉིས་ཕྱིན་དུས་གསལ་པོ་འདྲ་ཆགས། འོ་ཙི་ཆགས། དེ་ནས་གསུམ་པ་ཟེར་བ་དེ་བས་གསལ་རྐྱང་ཆགས། མིག་གསལ་རྐྱང་གསལ་རྐྱང་ཆགས། ཨ་ནི་བཞི་པ་ལྔ་པ་ཟེར་བ་གྲོད་ཁོག་པགས་ཆགས། རྐང་པ་ལག་པ་ཆ་ཚང་སྐྲངས་འགྲོ་གི། སྐྲངས་བྱས། སྤུ་གུ་འདྲ་སེ་འགུལ་སྐྱོད་བྱེད་ཡ་མེད་བྱས། དངོས་གནས་ངུ་ཤུགས་ཟེར་ན་ཞེ་དྲག་མེད་བྱས། རྦད་དེ་ཕར་ལྟ་དུས་ནི་སྤུ་གུ་རེད་བསམ་ས་ར་འགུལ་སྐྱོད་ཞེ་དྲག་མ་རྒྱབ་བྱས་བསྡད་བསྡད་ཀྱི་འདྲའི་བསམ་བློ་ར་བཏང་བྱས། འོ་འདུག་སེ་བྱས་བྱས་ནི། མི་གི་སྨན་ཁང་ཧྥུ་ཁ་སྨན་ཁང་ནང་ཁུལ་བྱས་པར་སྨན་ཁང་ནང་མི་གི་ད་རྒྱ་ནག་ཕྱིན་པ་ཡིན་ན་མ་ཤེས། རྦད་དེ་ཡོང་ཡ་མི་འདུག་ཟེར་གི་སྤུ་གུ། རྦད་དེ་དང་པོ་ནི་ཆགས་སྐྱེས་ཡག་པོ་ཞེ་དྲག་མེད་ལ་དེ་ནི། འགྲོ་སོང་ར་དེ་ཚོ་བཏང་བྱས་རྒྱ་ནག་མི་ཚོ་མར་ཕྱིན། རྒྱ་ནག་ནས་ཡང་དེ་ནས་མར་ཁྲིན་ཏུའུ་ཟེར་དེ་རེད་མི་འདུག་ལ། ཧང་ཀྲོའུ་ཟེར་བྱས་པ། ཨོ་རེད་རེད། རྒྱ་ནག་ཧང་ཀྲོའུ། ཨོ་རེད། ད་ལོ་ན་ནིང་ང་དཀའ་ལས་ཁག་ཤོས་ཡིན་པས་དེ་སྡུག་པོ་ཞེ་པོ་ཅིག་མཐོང་བྱས། ད་སྤུ་གུ་དེ་སྐྱེས་ནས་ལབ་དགོས་ར། ད་ང་རང་མི་འདྲ་ཞིག་ཡོང་རོགས་བྱས་ན་ད་ནང་ད་རང་མི་འདུག་དེ་ལས་ད་སྤུ་གུ་འདྲ་ཞིག་ཡ་མི་འདྲ་ཆ་གྲོགས་ཡོད་ན་མེད་ན་འདི་ཧ་གོ་ཡ་མ་རེད་ཟེར་གི། དེ་ལ་བུ་ལོན་འདྲ་ཐུག་བྱས། བུ་ལོན་དེ་ཉིད་ཀྱི་བུ་ལོན་འདྲ་དེ། ད་ལྟའི་སྡུག་པོ་མཐོང་བྱུང་ངོ་ནས། ད་ད་ལྟ་ག་རེ་བུ་ལོན་དང་དེ་འདྲའི་དཔེ་མོ་ཆེ་ཆེན་པོ་དང་འདྲ་བྱེད་བྱེད་དུས་ད་སྤྱིར་བཏང་གི་བུ་ལོན་དང་འདྲ་ཆུང་ཆུང་ཡིན་གྱི་མ་རེད། ཨོ་བཟོས་པ་རེད་པས། བུ་ལོན་ག་ཚོད་བྱུང་ན། བཟོས་པ་རེད་གི། ད་སྔོན་མ་ཡིན་ན་རྦད་དེ་ག་ས་ག་ནས་གཡར་བྱས་ཁྲི་30་ལྷག་ཙམ་ཅིག་སྨན་ཁང་ནང་ཕྱིན་པ་རེད། ད་ད་ལྟ་ཆད་ཡ་རང་དེ་ཁྲི་18་ཙམ་ཅིག་ཆད་ཡོད། 18། ཡང་ཁྱིམ་ཚང་ཅིག་དཔལ་འབྱོར་མེད་མགྱོགས་ཅིག་ངོས་ལས་བྱས་ན་ཁོ་ཁ་གྲངས་ཆེན་པོ་ཞེ་པོ་ཅིག་ཆགས་ཚར་དེར་ད་ལ། རེད་ཤག་དངོས་གནས་རེད་ཤག་རྦད་དེ་ཁོ་ར་ད་ག་འདྲ་ཟེར་རེད་ད། སྒོར་མོ་སྟོང་ཕྲག་གཅིག་ཡིན་ནའི་ལས་ཁག་པོ་ཤེས་ན་འདུག་རེད་རེད། དངོས་གནས་རེད། སོ་སོ་ཕྲུ་གུ་པ་ཕ་ཆ་བཞག་ན་ནི་རིག་གནས་མེད་བྱས་ཕྱི་ལོགས་ལ་འགྲོ་བྱས་ཡོང་འབབ་ཟ་ག་ཕྱིན་པ་རེད། ཡོང་འབབ་ཟ་ག་ཕྱིན། ཕྲུ་གུ་པ་ཕ་ག་ཚོད་རེད་ཕྱིན། ཕྱི་ལོགས་ལ་ད་ཨ་ཕོ་ཚོར་རྒྱག་ག་ཕྱིན་པ་རེད། ག་ས་ག་ལ། ད་ད་འདི་མིན་པ་གཡུ་ཧྲུ་མིན་པ་བསྡད་ཡོད་རེད། ཁྱེད་རང་གི་མཆིན་པ་བཀོག་བྱས་རྗེས། བུ་མོ་ལ་ཡ་ད་འདུག་སྦྱར་བསྡད་དུས་གཟུགས་པོ་ད་སྔོན་མ་དང་བྱས་ཤིང་100%ཡ་ད་དེ་འདྲའི་ལས་ཀ་བྱེད་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲ་སྐྱོ་འགྲོ་གི་ཡོད་ཀྱི་རེད། དེ་འདྲ་འགྲོ་གི་འདུག་བ། འགྲོ་གི་ད་དེ་གཟུགས་པོ་བདེ་པོ་ཅི་ཡང་ཡོང་མི་འདུག་མཚམས་ལ་ནི་ད་མོ་ཊ་སོང་འདྲ་འདྲ་ཕྱིན་པའི་ཐག་རིང་པོ་སོང་འདྲ། ད་ང་ཚོ་ཕ་ཡུལ་ཆབ་མདོ་ར། ཆབ་མདོ་སོང་འདྲ་འདྲ་ཕྱིན་ན་མོ་ཊ་ནང་རྦད་དེ་གཡོན་ཁྲིད་བྱས་བྱས། ཨ་ནི་མ་དཔེ་ཆ་བཞག་ན་མི་ནི་མ་བར་སྐོར་ནང་མོ་ཊ་ནང་ཅིག་བསྡད་ཅིག་ཕྱིན་པའི་ནི་ཀོང་ཇོ་ཅིག་ནང་ཕྱིན་པའི་ནི་ལ་སྐྱོག་མེན་ལངས་ཅིག་མཁྲིས་པ་བཀོག་ར། མཁྲིས་པ་གི་རྩ་བཀོག་སྤུ་གུར་རྒྱག་ཨ་ནི་མཆིན་པ་བཀོག་མཆིན་པ་ཕྱེད་ཀ་བཀོག་ཅིག་སྤུ་གུར་རྒྱག་བྱས་པ་ཆ་ཚང་། མཁྲིས་པའི་རྩ་བཀོག་མཆིན་པ་བཀོག་ད་ང་རེ་ད་ག་འདྲ་ཟེར་བ་ད་བས་དབང་པོ་སྐྱོན་ཅན་སོང་འདྲ་ཅིག་བཟོ་ཡ་སོང་རེད་ཤག་ད་དབང་པོ་སྐྱོན་ཅན་རེད་ཟེར་གི། སྤུ་གུ་དེ་ཡག་པོ་བྱུང་རོགས་བྱས་ན་མ་འོངས་པའི་སྐབས་མོ་རང་སྐྱིད་པོ་བྱུང་རོགས་བྱས་ན་ང་རེ་ད། ཁེས་མི་འདུག་འོ་ནས། དཀའ་ངལ་དེ་ལས་མགྱོགས་པོ་བྲལ་བའི་སྨོན་འདུན་ཞུ་གི་ཡིན། ནི་སྣང་དག་ཡོད་མ་རེད། ཁོ་རང་ཚོས་སེམས་བཟང་ཅན་གྱི་གྲོགས་པོ་རྣམ་པས་ཨ་ཅག་ལ་ཡ་རྒྱབ་སྐྱོར་གནང་ཡག་གི་རེ་བ་ཡོད། ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལ་རོགས་པ་གང་མང་མང་ཅིག་བྱེད་རོགས། སྐུ་མཁྱེན་ཁྱེད་ཚོ་ཚང་མ་ལ། འདི་ངའི་སེམས་པའི་ཁྱེད་འདི་དེ་བུང་བ་ཅིག་བསྐུར་བྱས་ཀྱང་། ཡིན། གུས་པས་སྔོན་དུ་ཕར་བསྐུར་བའི་བརྙན་ཐུང་དེ་ཚོ་རྒྱབ་སྐྱོར་གནང་མཁན་ཡིན་ནའི་རེད།